བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་6་དང་ཕྱི་ལོ་2018་ཀྱི་ཟླ་བ་7་པའི་ཚེས་པ་18། རེས་གཟའ་ལྷག་པ་དང་ཉིན་མོ་འདིའི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ལྡུམ་ར་བསམ་གཏན་གླིང་དགོན་དུ་ཆོས་འབྲེལ་ཡོངས་སུ་གྲུབ་པ་དང་བསྟུན། དགོན་གྲོང་ཐུན་མོང་ནས་༧གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། འདེམས་ལྷན་ཚོགས་མི་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་ལས་འཁུར་དམ་བཅའ་འབུལ་བཞེས་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་མང་གཙོ་དང་ཆིག་སྒྲིལ་ཞེས་པའི་བརྗོད་གཞིར་གསུང་བཤད་གནང་བའི་སྐོར། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཉི་ཧོང་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ལྷན་ཞུགས་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་བོད་མིའི་གཞིས་ཆགས་ཀྱི་ལས་སྣེ་རྣམ་པས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་མཇལ་འཕྲད་ཞུས་པའི་སྐོར། བོད་མིའི་སོ་ནམ་སློབ་སྟོན་པ་རྣམས་ལ་ཞིང་ལས་ཤེས་བྱ་གོང་མཐོར་གཏོང་རྒྱུའི་ཟབ་ཁྲིད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་ལྡུམ་ར་བསམ་གཏན་གླིང་དགོན་དུ་ཉིན་གྲངས་གསུམ་གྱི་མཛད་འཕྲིན་གྱི་མཐའ་མར། སེར་སྐྱ་མང་ཚོགས་གཙོ་བོར་གྱུར་པའི་ལ་དྭགས་ས་གནས་འདྲ་མིན་ནས་འདུས་པའི་དད་ལྡན་རྣམས་ལ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་བ་མ་ཟད། བྱང་སེམས་སྡོམ་པ་འབོགས་ཆོག་མཛད་འདུག། ཆོས་ཀྱི་སྙིང་པོ་ཨེ་ནི་གཞན་ཕན་གྱི་བསམ་པ་ཟེར་ཡ་དེ་ཆོས་ལུགས་ཚང་མའི་ཐོག་ནས་བཤད་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ཡ་ད་སངས་རྒྱས་པའི་གཞུང་གི་ནང་ནས་ཆོས་ཀྱི་སྙིང་པོ་དེ་སེམས་པ་བཟང་པོ་བྱེད་ཡ་དེ་རེད། ད་ང་ཚོ་སངས་རྒྱས་པའི་ཆོས་ལ་དམིགས་བསལ་དེ་ཨེ་ནི་བསམ་པ་བཟང་པོ་བྱེད་སའི་ཡུལ། ཨེ་ནི་བསམ་པ་བཟང་པོ་བསམ་པ་ཟེར་མཁན་ཁོ་ར་དེ་བཟང་པོ། ཨེ་ནི་བསམ་པ་བཟང་པོ་བྱེད་མཁན་གྱི་བྱེད་པ་པོ་དེ་བྱ་བྱེད་ལས་གསུམ་དེ་ཡི་དེ་བློ་ལ་སྣང་བ་ནང་བཞིན་ཆོས་ཅན་གྱི་ངོས་ནས་གྲུབ་མེད་བསྡད་པ་ཅིག། འོ་ད་དེ་ཐམས་ཅད་ལོ་གཏན་ནས་བཏགས་ཙམ་ཡིན་པ་ཅིག་ད་བཤད་ཀྱི་ཡོད་རེད། ཆོས་འབྲེལ་ཡོངས་སུ་གྲུབ་པའི་རྗེས་སུ་བསམ་གླིང་དགོན་པ་དང་རི་རྫོང་དགོན་པ་གཉིས་ཀྱིས་དབུ་ཁྲིད་དེ། གཏེར་སྒར་དང་སུམ་ཡུལ། ཚ་ཏི། ཁེ་ཙར། ཧ་ས་ར། པིན་ཆི་མིག་བཅས་གྲོང་གསེབ་ཁག་གི་དད་ལྡན་མང་ཚོགས་བཅས་ཀྱི་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གནས་བཅུ་དང་འབྲེལ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག། ད་རིང་ཚེས་པ་18་ཉིན་ནུབ་ར་སུ་མུར་ལམ་སྟོན་སློབ་གྲྭར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གིས་སློབ་གྲྭའི་ཚོགས་ཁང་གསར་པ་དབུ་འབྱེད་མཛད་པ་དང་། དེ་རྗེས་གླེ་རུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཟིན་འདུག། སྤྱིར་ལ་དྭགས་ནང་ས་དགེ་བཀའ་རྙིང་གཡུང་དྲུང་བོན་བཅས་ཀྱི་དགོན་པ་གྲགས་ཆེ་བ་18་ཡོད་པ་དང་། དེ་ཚོའི་ཁོངས་ནས་བསམ་གཏན་གླིང་དགོན་པ་ནི་དགེ་ལུགས་པའི་དགོན་པ་གྲགས་ཆེ་བ་ཞིག་རེད་འདུག། འདེམས་ཐོན་འདེམས་ལྷན་ཚོགས་མི་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་ལས་འཁུར་དམ་འབུལ་ཞུས་གནང་སོང་། དེ་ཡང་ད་རིང་རེས་གཟའ་ལྷག་པའི་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་ནང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་དང་དྲུང་ཆེ། འདེམས་ལྷན་ཚོགས་མི་བཅས་ལྷན་འཛོམས་ཀྱིས་བདམས་ཐོན་འདེམས་ལྷན་ཚོགས་མི་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་མདུན་དུ་ལས་འཁུར་དམ་འབུལ་ཞུས་པ་དང་ཆབས་ཅིག་དམ་འབུལ་མ་དེབ་ནང་ལ་མཚན་རྟགས་བཅས་བཀོད་གནང་ཡོད་པ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིའི་ལས་འཁུར་ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་དོན་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྤྱིར་ཉེ་ལམ་ཕྱི་ཟླ་7་པའི་ཚེས་པ་3་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་177་པའི་ཐོག་འོས་གཞིར་ཕུན་ཚོགས་རྣམ་རྒྱལ་ལགས་དང་། ནཱ་ག་སངས་རྒྱས་བསྟན་དར་ལགས་རྣམ་གཉིས་ལ་ངོ་ཡོད་སྤྱི་འཐུས་རྒྱུན་ལས་གྲངས་དགུ་ནས་གསང་བའི་འོས་ཤོག་འཕངས་སྐབས། སངས་རྒྱས་བསྟན་དར་ལགས་ལ་སྤྱི་འཐུས་རྒྱུན་ལས་རྩ་འབོར་གསུམ་ཆ་གཉིས་ཀྱི་མོས་མཐུན་ཐོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་བསྐོ་གཞག་བྱུང་བ་ཞིག་ཡིན་པ་རེད། ནཱ་ག་སངས་རྒྱས་བསྟན་དར་ལགས་ནི་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དང་། བོད་ཡིག་པར་སྐྲུན་གྱི་རྩོམ་སྒྲིག་པ། ད་ག་ནང་བཞིན་བོད་ཀྱི་རིག་གཞུང་དང་སྐད་ཡིག་གི་དགེ་རྒན་བཅས་གནང་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་སེར་སྐྱ་མང་ཚོགས་རྣམས་ལ་མང་གཙོ་དང་ཆིག་སྒྲིལ་ཞེས་པའི་བརྗོད་གཞི་ཐོག་གསུང་བཤད་གནང་འདུག། ཚེས་པ་15་ཉིན་གནང་བའི་ལས་རིམ་དེ་བོད་རྒྱལ་ཡོངས་མང་གཙོ་ཚོགས་པས་གོ་སྒྲིག་གནང་བ་ཞིག་རེད་འདུག། སྐབས་དེར་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་ཀྱང་བརྗོད་གཞི་དང་འབྲེལ་ནས་གསུང་བཤད་གནང་འདུག། མུ་མཐུད་གཞུང་འབྲེལ་མིན་པའི་ཚོགས་པ་དེ་ཡི་གོ་སྒྲིག་འོག་ཚེས་པ་19་བར་དུ་ཉིན་གྲངས་ལྔའི་རིང་དཔལ་ལྡན་ཚོགས་གཙོ་མཆོག་ནས་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་དང་ཧུན་སུར་བཅས་སུའང་གོང་ཞུས་བརྗོད་གཞི་ཐོག་ལ་གསུང་བཤད་གནང་གཏན་འཁེལ་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་ཚོགས་གཙོ་མཆོག་གིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་འབྲས་སྤུངས་བླ་སྤྱི་དང་དགའ་ལྡན་བླ་སྤྱི་ད་ག་ནང་བཞིན་གཞིས་ཆགས་ཀྱི་ས་གནས་འཐུས་ཚོགས་ཀྱི་ཚོགས་མི་སོ་སོར་གསུང་བཤད་གནང་བ་དང་། གཞན་ཡང་ས་གནས་འགོ་འཛིན་ལས་ཁུངས་དང་རྒས་གསོ་ཁང་སོགས་ལ་གཟིགས་སྐོར་བཅས་ཕེབས་གནང་འདུག། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཉི་ཧོང་དུ་ཨེ་ཤི་ཡ་གླིང་ཆེན་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་བདུན་པའི་ཐོག་ལྷན་ཞུགས་གནང་ཡོད་པ་རེད། ཚོགས་འདུ་དེ་ཚེས་པ་14་ནས་16་བར་དུ་རྒྱལ་ས་ཀྲོག་ཀྱོ་ནང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་ཉི་ཧོང་བོད་རང་དབང་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག། ཕྱི་དྲིལ་དྲུང་ཆེ་ནས་ཚོགས་འདུའི་ཟུར་ཉན་པ་ཙམ་མ་ཟད། ཚོགས་འདུ་དབུ་འབྱེད་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་བཞེངས་ཕྱོགས་དབུ་མའི་ལམ་གྱི་སྐོར་སོགས། དོན་གནད་གལ་ཆེ་ཁག་ཅིག་གི་སྐོར་ལ་ངོ་སྤྲོད་གཏམ་བཤད་ཡང་སྤེལ་གནང་འདུག། དེ་བཞིན་ཚོགས་པ་དེ་ཉིད་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་མཚན་ཐོག་གཟེངས་རྟགས་ཤིག་འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་དང་། མགོ་ལོག་འཇིགས་མེད་ལགས་རྣམ་གཉིས་ལ་ཕུལ་བའི་མཛད་སྒོ་ཞིག་གོ་སྒྲིག་གནང་འདུག་པ་དང་། མཛད་སྒོ་དེའི་ཐོག་ལ་ཡང་ཕྱི་དྲིལ་དྲུང་ཆེ་མཆོག་ཕེབས་བཞུགས་གནང་འདུག། གཞན་ཡང་ཕྱི་དྲིལ་དྲུང་ཆེ་ཡིས་ཉི་ཧོང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་མི་དང་མཇལ་འཕྲད་དང་། ཤིན་ཇུ་ཀུ་གྲོང་ཁྱེར་དུ་ཉི་ཧོང་མང་ཚོགས་དང་ས་གནས་བོད་མི་བཅས་ལ་བོད་དོན་སྐོར་ལ་གཏམ་བཤད་གནང་འདུག། བདུན་ཕྲག་སྔ་མར་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་གོ་སྒྲིག་གནང་མཁན་ལྷོ་སྤྱི་གཙོ་བོར་གྱུར་པའི་ཁུལ་དེའི་གཞིས་ཆགས་ཁག་ལྔ་ཡི་ས་གནས་འགོ་འཛིན་རྣམ་པ་དང་མཉམ་འབྲེལ་ཚོགས་གཙོ་བཅས་ནས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་། སྤྱི་ཁྱབ་བློན་ཆེན་གཞོན་པ་རྣམ་གཉིས་མཇལ་འཕྲད་ཞུས་འདུག། མངའ་སྡེའི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་ཞུ་དོན་གཙོ་བོ། རིང་མིན་སྤྱི་ཟླ་8་པའི་ཚེས་པ་10་ཉིན་ཀར་ནཱ་ཊ་ཀ་མངའ་སྡེའི་ཁྱབ་ཁོངས་བོད་མིའི་ངོས་ནས་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པ་དང་། མཛད་སྒོ་དེའི་ཐོག་ཆེད་ཕེབས་གནང་རྒྱུའི་མགྲོན་འབོད་ཞུས་པ་ལྟར། དབུ་ཁྲིད་རྣམ་གཉིས་ཀྱིས་ཀྱང་ཞལ་བཞེས་གནང་འདུག། ལྷག་པར་མཛད་སྒོ་དེའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་རེད་འདུག། བོད་མིའི་ཚོགས་ཆུང་དེ་ཡིས་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་གསར་པ་མཆོག་དང་། གཞན་ཡང་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་ཡང་མཇལ་མོལ་ཡང་ཞུས་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་བདུན་ཕྲག་སྔ་མར་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་སུ། སྐྱེ་ལྡན་སོ་ནམ་སྦྱོང་བརྡར་དང་ཉམས་ཞིབ་བསྟི་གནས་ཁང་དུ། སོ་ནམ་སློབ་སྟོན་པ་རྣམས་ལ་ཞིང་ལས་ཤེས་བྱ་གོང་མཐོར་གཏོང་རྒྱུའི་ཟབ་སྦྱོང་ཞིག་གནང་འདུག། ལས་རིམ་འདིའི་དམིགས་ཡུལ་གཙོ་བོ་ནི་བོད་མིའི་རང་ཁ་རང་གསོ་དང་གཞིས་ཆགས་སྲ་བརྟན་ཡོང་ཆེད་དུ་གོ་སྒྲིག་གནང་བ་ཞིག་རེད་འདུག། ཉིན་གྲངས་བཞིའི་རིང་ཟབ་སྦྱོང་དེའི་ཐོག་ཞིང་ལས་ཆེད་ལས་པས་ཞིང་ལས་འདེབས་ཕྱོགས་སྐོར་དང་ལྷག་པར་དུ་དེང་དུས་དང་མཐུན་པའི་ཐབས་ལམ་བསྟེན་ཕྱོགས། དེ་བཞིན་ཁྲོམ་རའི་བརྒྱུད་རིམ་ཁག་ངོ་སྤྲོད། མ་ཟད་གྲོང་ཁྱེར་སྦེང་ལོར་དུ་སོ་ནམ་ཚོང་ལས་ཁང་ཞིག་ལ་དངོས་སུ་གཟིགས་སྐོར་ཁྲིད་པ་བཅས་ཀྱི་ལམ་ནས་ཞིང་ལས་ཚགས་ཚུད་གཏོང་བའི་ཐབས་ཇུས་ཁག་ངོ་སྤྲོད་གནང་འདུག། ཐེངས་འདིའི་ཟབ་སྦྱོང་ནང་རྒྱ་གར་ཁྱོན་ཡོངས་ནས་བོད་མིའི་སོ་ནམ་སློབ་སྟོན་པ་དང་། འབྲེལ་ཡོད་ལས་བྱེད་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་གསར་ལས་ཁང་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། ཐུགས་རྗེ་གནང་།